ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གཟའ་སྤེན་པ་ཞོགས་ཀས་ང་ད་ལྟ་དེ་ལངས་ཚར་ཟིན་ར། དེ་རིང་དེ་ཕྱི་པོ་ལངས་ཡིན་མཚན་ནི་ཡག་པོ་ཁུག་མ་སོང་ར། འོ་དེ་བྱས་ནས། ད་དེ་རིང་ངའི་ཞོགས་ཀས་བི་ལོག་དེ་བར་དུམ་ནང་ནས་བཟོ་གི་ཡོད། ག་ཅི་ལབ་ན་ང་ལ་ཁ་སང་སབ་སི་ཀ་རའི་བར་གཅིག་གིས་རི་ཀུ་ཨེ་སི་ཊི་སླེབས་སོང་ར། ཨ་ནི་མོ་གིས་ལབ་ན། ཁྱོད་རང་ག་ཅི་གདོང་པ་ཤ་མདོག་དེ་ཚོ་དཔེ་གཙང་མ་འདུག་ཨ་ནི་འོ་དེ་སི་ཀིན་ག་ཅི་རུ་ཊིན་དེ་ཉི་མ་ངས་ཐེངས་མ་གཅིག་བི་ཌི་ཡོ་བཟོས་ཡོད་པ། འོ་དེ་ཨི་ནི་སི་པི་རི་ག་ཅི། འོ་དེ་ཡང་བསྐྱར་འགོ་ནས་བཟོ་རོགས་བྱེད་ལབ་སོང་། ཨ་ནི་འགོ་ནས་བཟོ་རོགས་བྱེད་ཟེར། ཨ་ནི་འདི་ངས་བི་ཌི་ཡོ་དེ་གདོང་པ་ལ་ང་ཞོགས་ཀས་ད་ལྟ་སོ་བཀྲུ་ཚར་ཟིན་ར། ཨ་ནི་ང་གདོང་པ་བཀྲུ་གི་ར། གདོང་པ་བཀྲུས་ཙང་ང་རང་ནམ་རྒྱུན་བྱུག་གོ་ར། ད་འོ་དེ་ཞོར་དོར་ང་རང་པ་ནས་བྱུག་གོ་ར། ད་ལྟ་གདོང་པ་བཀྲུས་ཞག་རྩི་བྱུག་གོ་ར། ངའི་བསམ་ལ་ཞོར་དོར་ལ་མི་འདེད་ད་འོ་དེ་བཟོས་བཞག་གོ་བསམ་ས་རུ་ཊིན། མོ་གིས་ལབ་ན་སི་ཊེབ་བའི་སི་ཊེབ་ལབ་རོགས་བྱེད་ཨ་ལབ་ཟེར་ར་ཡ། ད་ངས་བི་ཌི་ཡོ་དེ་ཁ་སང་སྔོན་མ་ནས་བཟོས་ཚར་ར་བཟོས་ད། ཡིན་ན་བས་ད་བི་ཌི་ཡོ་ད་བས་ཡར་འགྲོ་ཚར་བ། མོ་གིས་ཨ་ནི་འགོ་ནས་བཟོ་རོགས་བྱེད་ལབ་སོང་། ཨ་ནི་ཡིན་ད་མེད་ལབ་ཡིན་པ། ཨ་ནི་ང་ད་ལྟ་གདོང་པ་བཀྲུས་ནས་བཀྲུ་དགོས་ར། ཨ་ནི་ངས་ཞོར་དོར་ལ་བཟོས་བཞག་གོ་བསམ་ཟེར་ར། ད་ཡིན་ན་ཨི་ནི་སི་ཕི་རི་དེ་ཀི་རིམ་དེ་ང་ལ་ད་ཡ་ཡོད་འཕྲོད་ཟེར་བ། ད་ང་ལ་འཕྲོད་ཡོད་མེད་ཤོད་ཙང་ང་ད་རི་ཛལ་ཊི་དེ་ཚོ་མཐོང་སོང་། ང་ད་ལོ་མང་པོ་དཔེ་འགྲོ་དེ་བྱུང་ནས་ར། ཨ་ནི་འོ་དེ་བྱས་ནས་ད་ལྟ་ང་གདོང་པ་བཀྲུ་དགོས་ར། ཨ་ནི་འོ་དེ་ད་ངས་མི་ཚང་མ་ལ་ཕན་གྱི་རེད་ལབ་ཀྱི་མེད། ད་ཡིན་ན་ཁྱོད་རང་ཚོ་ང་རང་ང་ལ་བྱུགས་ནས་ཕན་སོང་། ཨ་ནི་ངས་འོ་དེ་ཁྱོད་ཚོ་ལ་མར་ལབ་ཀྱི་ཡོད། ཨ་ནི་འོ་དེ་ཁྱོད་རང་ཚོ་ཊ་རའི་བྱས་ན་འགྲིག་གི་རེད། གལ་སྲིད་ཁྱོད་རང་ཚོ་ལ་འཕྲོད་ཀྱི་ཡོད་འཕྲོད་ཀྱི་རེད། མ་འཕྲོད་འཕྲོད་ཀྱི་མ་རེད་ར། ཁྱོད་རང་ཚོ་འཕྲོད་ན་ཟླ་བ་གཅིག་གི་ནང་ལ་ཧ་གོ་གི་རེད། གདོང་པ་སི་ཀིན་དེ་ཚོ་དཔེ་ལའིཊ་བྱས། ང་ཟླ་བ་གཅིག་ནང་ལ་བྱུགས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 ་ཟླ་བ་གཅིག་ལ་མི་དེ་ནི་ཤབ་ད་པུ་ར་ལའིཊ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 ་ཆགས་འགྲོ་གི་འདུག་ར། ཨ་ནི་བྱུག་བྱུག་གཉིས་ཀྱི་བྱུག་བྱུག་གཉིས་ཀྱི་མི་འདོད་པས་བརླགས་པས་ཁོ་རང་མི་འདོད་དེ། འདི་ལ་ཉི་མ་གཉིས་གསུམ་ཅིག་དེ་འདུག་ཚང་མ་ངས་བརླགས་ཟེར་བ། དེ་ལ་ཏོག་ཙམ་ལྷག་ཡོད་ར་ཡ། ཨ་ནི་འདི་པ་ནས་ཧབ་ཏ་ཁ་ཤས་ཤིག་བསྟན་འདུག་དེ་འདྲ་བསྟན་འདུག་དེ་ལ་ཤབ་ཏ་མི་དེ་ཤབ་ཏ་ང་ལ་ཨེ་འདྲ་ཨེ་འདྲ་འདྲ་བོ་ཞིག་ཡོད་ར་གི། དེ་བརླགས་ས་ཞིག་ར། ཨ་ནི་འོ་འདི་བྱས་ནས། ད་ངས་གི་འོ་དེ་མོ་ངས་གི་སབ་སི་ཀ་རའི་བར་དེ་ང་རི་ཀུ་ཨེ་སི་ཊི་བྱས་ས། ཨ་ནི་འོ་དེ་ངས་ད་ལྟ་ངས་འགོ་ནས་ཡང་བསྐྱར་ཅིག་ང་རང་ག་རེ་ག་རེ་བྱུག་དགོས་སྟོན་དགོས་ར། ཨ་ནི་ཏག་ཏག་ཅིག་གདོང་ལ་གདོང་པ། གདོང་པ་ཆུ་ལ་བཀྲུས་ར། ཨ་ནི་དེ། དེ་དོ་ཨི་ནི་སི་ཕི་རི་ག་ཅེ། ཕེ་སི་ཝ་ཤི། ཨི་ནི་སི་ཕི་རི་ག་ཅེ་ཕེ་སི་ཝ་ཤི་དང་འདི་རྫོགས་རོགས་ཡོད་ར། ཡིན་ན་ངས་གཞན་པ་གསར་པ་ཅིག་ཉོས་ནས་བཞག་བཞག་ཡོད། འདི་ཕེ་སི་ཝ་ཤི་རེད་ད་ལོ། ཨི་ནི་སི་ཕི་རི་ག་ཅེ། ད་འདི་ང་གདོང་པ་ལ་བཀྲུས་ར། ཨ་འདྲ་བྱེད། ཨ་ནི། ངས་ད་རེས་དེ་ག་རེ་སོ། འདི་ཡོད། འདི་འདྲ་ང་ཚོ་ཚང་མ་ཧ་གོ་ར། སི་ཕོ་ལ་རག་གི་ཡ། ཨ་ནི་ང་འདི་གི་ཨ་འདྲ་ཤུགས་ཆེན་པོ་མེད་པ་བྱས་ལའིཊ་བྱས་ནས་མིན་ན་གདོང་པ་ཚང་མ་ལ་བདག་གི་ཡོད་ར། ཨ་འདྲ་བྱས། ངས་ནི་ངས་ག་ཅེ་བི་ཌི་ཡོ་དེ་དེ་རིང་ངས་གི་སི་ནི་མེ་ཊིག་ནས་རྒྱག་གི་ཡོད། འོ་དེ་བྱས་ནས་ང་གཅིག་པོ་ཅིག་ལ་ཕོ་ཀ་སི་བྱས་རྒྱབ་ཚང་མ་བྷ་ལར་རི་རོབ་མཐོང་གི་རེད་ད། ཨ་འདི་རེད། གྲོང་པ་ཟུར་ཚང་མ་འདུག་རེད། ཟུར་ཟུར་དུ་དཔེ་གོ་དུ་ཚང་མ་བྱེད། ད་དེ་གདོང་པ་ཕེ་སི་ཝ་ཤི་དེ་གི་གདོང་པ་བཀྲུས་སོང་། ཁྱོད་རང་ཚོ་སི་ཕོ་ར་འགྲོ་ན་རག་གི་རེད། སི་ཕོ་ར་ལ། སི་ཕོ་ར་ལ་ཚགས་པ་རག་གི་འདུག་ད་ལྟ་ང་ཚོ་ཀུན་སི་མོལ་གི། ང་ཚོ་ད་ལྟ་ཀུན་སི་མོལ་གི་སི་ཕོ་ར་ཡ། འོ་འདི་ལ་རག་གི་རེད། ད་ལྟ་ངས་ཀྱི་སི་ནི་མེ་ཊིག་དེ་ཁ་ཅིག་རྒྱག་དེ་སྐོར་དེ་ཆུ་དགོས་ཤི། སི་ནི་མེ་ཊིག་ནས་ཁ་ཅིག་རྒྱག་ཡིན་ལབ་ན། དེ་དང་པོ་དེ་ང་ད་ལྟ་དེ་ཕེ་སི་རུ་ཊིན་དེ་བྱེད་དགོས་ར། ད་ང་རང་ནམ་རྒྱུན་ལྟ་བ་ག་འདྲས་བྱེད་ཀྱི་འོ་དེ་སྟོན་དགོས་ད་ལོ། འོ་དེ་ཁྱོད་རང་ཚོ་ད་ཁྱོད་རང་ད་ལྟ་ང་ལ་བཟོ་རོགས་བྱེད་ལ་ཡོད་ཤི་ད། འོ་དེ་ཁྱོད་རང་ད་འདི་ག་རེ་ལབ་ན་ནེག་སི་སི་ཊེབ་དང་པོ་སི་ཊེབ་དེ་ཕེ་སི་ཝ་ཤི་བྱས་ནས་གདོང་པ་བཀྲུས་སོང་། ཨ་ནི་གཉིས་པ་དེ་ལ་ཊོ་ནར་ག་དོ། ངེད་ཀྱི་སི་ནི་མེ་ཊིག་རྒྱག་ཡོད་ར། འོ་དེ་བྱས་ནས་དེ་ཊོ་ནར་རེད་ད། ཊོ་ནར་མཐོང་སོང་། དེ་ད་ལྟ་ཡི་གེ་དེ་ངས་ཨུལ་ཊ་མཐོང་གི་རེད། བྱས་ནས་ངས་སི་ད་བཟོ། ལོ་ཤན་ འདི་རེད། ཕ་ཊོ་ནར་ལབ་ཤི་ད། ད་འདི་གང་བྱས་མ་བྱས་འདི་ཊོ་ནར་རེད་ད། ཧ་གོ་སོང་། ཨོ་ཁེ། ཨ་ནི་ཊོ་ནར་འདི་ཁྱེར་ར། ང་ཚོ་སྲིང་བལ་ཨེ་འདྲས་འདྲ་བོ་ཉོས་ཡོད། སྲིང་བལ་གོར་གོར་ཞིག་འདུག་འོ་འདི་ལ་རྐང་གཉིས་གསུམ་ཨེ་འདྲས་བྱས་ཆུ་དེ་བླུགས། ཨ་ནི་དེ་གདོང་པ་ཚང་མ་ལ་མི་དེ་ཨ་ནི་དེ་ཊོ་ནར་དེ་པུ་ར་ཕྱི་ད་ཡག་པོ་ཞིག་རྒྱབ་འདྲ་བྱས་ད། སོ་སོ་ད་ཞབས་དག་མང་པོ་ཡོད་མཁན་དེ་ཚོ་ཡིན་ན། ཨ་ནི་ཞབས་དག་ག་བ་མང་ང་ཡོད་ན་འོ་འདི་ལ་ཡག་པོ་བྱས་ནས་ཕྱི་ད་རྒྱབ་ར་ཨེ་འདྲས་བྱས་ནས། ད་ང་ད་ལྟ་ང་ལ་དེ་ལ་ཏོག་ཙམ་ལྷག་རེད་དེ་དོ། དེ་ནི་ཚང་མ་མ་ལེན་དེ་ལས་ཡོད་རེད་དེ། ད་ཞེ་དྲག་མཐོང་གི་མ་རེད། གང་ཅང་དཔེ་ལའིཊ་ཆགས་དེ་ཞེ་དྲག་ད་དེ་བས་ན་ག་ལེ་ག་ལེ་བརླག་འགྲོ་རེད་ཤག་འདི་བརླག་ན་ད་ང་དགེ་བ་བསགས་སོང་། ཨ་ནི་ང་དེ་ཨེ་འདྲས་དེ་ཊོ་ནར་དེ་ད་ར་ཊོ་ནར་དེ་དེ་སྲིང་བལ་ནང་ལ་ཨེ་འདྲས་ཟེར་བླུགས་ཆུ་ར། ཨ་ནི་ཨེ་འདྲས་བྱས་ནས་བྱས་གདོང་པ་སོ་སོ་ད་མིག་དང་སྣ་ཁུག་ཁ་སྣ་ཁུག་གི་ཟུར་དང་ཨ་ནི་དེ་འདྲ་དེ་དེ་འགྲམ་པ་དེ་ཚོ་ཟུར་དེ་ལ་ཡོད། བྱུང་ན་ཨ་ནི་མཇིང་པ་འདི་ནས་མར་པུ་ར་ཨེ་འདྲས་བྱས། མཇིང་པ་འདི་ནས་མར་ཨེ་འདྲས་བྱས། ཨ་ནི་ཨམ་ཅོག་འདི་ནས་མར་ཨེ་འདྲས་བྱས། ཨམ་ཅོག་གི་རྒྱབ་འདི་ནས་མར་དོ། ཨེ་འདྲས་ཚང་མ་བྱས་ད། ཨེ་འདྲས་བྱས་བྱས་ཨ་ནི་སྲིང་བལ་ཕར་བཞག་སོང་ཨ། སི་ཊེབ་གཉིས་པ། སི་ཊེབ་དང་པོ་ཕེ་སི་ཝ་ཤི། སི་ཊེབ་གཉིས་པ་ཊོ་ནར། སི་ཊེབ་གསུམ་པ་འདི་སི་རམ། ཨི་ནི་སི་ཕི་རི་ཁོ་རང་ག་ཅིག་སི་རམ་རེད་དེ། ད། སི་རམ་རེད། སི་རམ་དེ་ང་ནི་རྐང་གསུམ་བཟོ་བླུགས་ཡོད་ར། པམ་གསུམ་གཅིག་གཉིས་གསུམ་བྱས་ར། ཨ་ནི་གསུམ་བྱས་ཨ་ནི་སོ་དེ་འདྲ་བྱས་སོ་སོ་གདོང་པ་ཚང་མ་ལ་ནི་བྱུག་ར། སི་ཊེབ་གསུམ་པ་དེ་སི་རམ་དེ་རེད། འདྲ་བྱས་ར། གདོང་པ་ཀི་རིམ་ད་སི་རམ་འདི་ད་སོ་སོ་ག་བ་ཨམ་ཅོག་རྒྱབ་དང་མཇིང་པ་དེ་ནས་མར་དང་ཚང་མ་ཨ་ནི་བྱུག་ན་འགྲིག་གོ་ར། ཨོ་ཁེ། ད་སི་རམ་གསུམ་པ་དེ་ཆགས་སོང་། ད་བཞི་པ་དེ་མོ་སི་ཅུ་རའི་ཛར། མོ་སི་ཅུ་རའི་ཛར་རེད། ད་ཡི་གེ་ངས་སི་ད་སོ་ཡི་གེ་ཨུལ་ཊ་མཐོང་ད། མོ་སི་ཅུ་རའི་ཛར་ནང་ནས་འདྲ་དེ། ད་དང་པོ་ད་ང་ཚོ་མེན་དེ་ཀི་རིམ་དེ་མོ་སི་ཅུ་རའི་ཛར། དེ་འདི་སོ་སོ་མང་པོ་ལེན་དགོས་མ་རེད། སོ་སོ་གདོང་པ་པ་བས་སོ་སོ་ད་བྱུག་ཡ་དེ་གང་ཚང་མ། ཨ་འདྲ་བྱས། མོ་སི་ཅུ་རའི་ཛར་ཨ་འདྲ་ཚང་མ་བྱུག་ར། མོ་སི་ཅུ་རའི་ཛར་ང་ལ་སྣ་ཁ་གཉིས་གསུམ་ཅིག་ཡོད་ར། ཡིན་ནའི་ང་མོ་སི་ཅུ་རའི་ཛར་ག་རེ་ཡིན་ན་འགྲིག་གོ་ར། ཡིན་ནའི་སི་ཊེབ་བའི་སི་ཊེབ་ངས་བྱེད་ཀྱི་ཡོད། ང་དེ་མང་ཆེ་རོ་ཅི་ད་ང་འདི་རང་བྱུག་གི་ཡོད་ར། མོ་སི་ཅུ་རའི་ཛར་འདི་རང་ཡག་ག་འདུག་དེ་ཕར་འགྲོ་དོ། དེ་ཡི་གེ་དེ་ངས་སི་ད་སོ་ཁེ་མེར་དེ་བྱས། ཨ་ནི་ངས་ཀྱི་མོ་སི་ཅུ་རའི་ཛར་གཅིག་འདི་བྱུག་ཡོད་དེ། འདི་ག་རེ་ག་རེ་རེད་ན་ང་ཚོ་ཊེན་ཇ་རིན་ལབ་ཡ་ཅིག་ཁ་ཅིག་ཨོ་རེན་ཇི་འདྲ་བོ་ཅིག་ཡོད། འོ་འདི་ད་འདི་རྫོགས་ཚར་ཏེ། ད་འདི་ང་ག་ཅི་ལབ་ན་འདི་ཏོག་ཙམ་བྱུག་གི་ཡོད་ར། འདི་མོ་སི་ཅུ་རའི་ཛར་རེད། ཡིན་ན་འདི་འདི་རེད། Brightening Cream Vitamin C། ཡིན་ན་ཁྱོད་ཚོ་བྱུག་ན་འགྲིག་གི་རེད། མ་བྱུག་ན་འགྲིག་གི་རེད། ཁྱད་ཡོད་མ་རེད། ཡིན་ན་ང་འདི་བྱུག་གི་ཡོད། ཁྱོད་རང་ཚོ་འདོད་པ་རེད་བྱུག་ན། ང་འདི་མོ་སི་ཅུ་རའི་ཛར་འདི་བྱུག་ཚར་གི་ར། ཨ་ནི་འདི་ཀི་རིམ་འདི་ཏོག་ཙམ་བྱུག་གི་ཡོད་ར། འདི་ང་ཉོ་དགོས་ཡོད་ན་རྫོགས་ཚར་ཤག་ད་རྫོགས་རོགས་དང་། ཨ་ནི་ཨ་ནི་བྱས་ནས་བྱུག་འདི་ཏོག་ཙམ་ལྷག་ལྷག་ཡོད། ག་ཅི་ལབ་ན། ད་ཅི་མོ་སི་ཅུ་རའི་ཛར་དེ་ཏོག་ཙམ་གར་པ་ཡོད་རེད། ཨ་ནི་འོ་དེ་སྒང་ལ་ངས་ཀྱི་འདི་བྱུག་བཞག་གི་ཡ། བི་ཊ་མིན་སི་ག་ཅི། གི་རིན་ཊི་ག་ཅི། Vitamin C Brightening Cream ལབ་ཡོད་རེད། ད་འདི་ཁྱོད་ཚོ་ཨི་ནི་སི་ཕི་རི་ནང་ལ་འགྲོ་དང་ཧ་གོ་གི་རེད་ར། བྱས་ཏེ་ངས་ཀྱི་འདི་དོ་བི་ཊ་མིན་སི་བྱས། Vitamin C Brightening Cream། ཨི་ནི་སི་ཕི་རི་འགྲོ་ཁྱོད་ཚང་མ་རག་གི་རེད། Brightening Cream རེད་ད། ཡིན་ན་བི་ཊ་མིན་སི། སི་ཊེབ་དང་པོ་གཉིས་པ། དང་པོ་གཉིས་པ་གསུམ་པ་བཞི་པ་སི་ཊེབ་ལྔ་པ། འདི་བྱུག་གི་ར། ཨ་ནི་སི་ཊེབ་དང་པོ་འདི་ཕེ་སི་ཝ་ཤི། གཉིས་པ་འདི་ཊོ་ནར། པས་དེ་གོ་དེ། དེ་ང་ཕོ་ཀ་སི་ང་ལ་མ་ང་བྱེད་ཤི། ཊོ་ནར་བྱས། སི་ཊེབ་གསུམ་པ་དེ་སི་རམ་བྱས། སི་རམ་ཨེ་འདྲ་ཡོད་རེད་དེ། སི་རམ། ཁྱོད་ཚོ་ཕ་གི་ལ་ཉོ་ག་འགྲོ་ན་དེ་གི་བྲིས་ཡོད་རེད་ཚང་མ། སི་རམ་བྱས། ཨ་ནི་སི་ཊེབ་དང་པོ་བྱས། གཉིས་པ་གསུམ་པ་སི་ཊེབ་བཞི་པ་དེ་མོ་སི་ཅུ་རའི་ཛར་རེད་ར། མོ་སི་ཅུ་རའི་ཛར་བྱས། ཨ་ནི་འདི་སྒང་ལ་ང་འདི་བྱུག་ཡོད། བི་ཊ་མིན་སི་ག་ཅི་བྷ་རའིཊ་ནིང་ཀི་རིམ་ཞིག་དོ། བི་ཊ་མིན་སི་ག་ཅི་དེ། བྷ་རའིཊ་ནིང་ཀི་རིམ། འོ་འདི་ཁྱོད་རང་ཚོ་ཕ་གིར་ཧ་གོ་གི་རེད། འདི་ཚོ་ཡི་གེ་འདི་ཚང་མ་བྲིས་ནས་བཞག་ཕེ་སི་ཝ་ཤི་བྱས། ཊོ་ནར་བྱས། སི་རམ་བྱས། མོ་ཡིས་ཅུ་རའི་ཛར་བྱས། ཨ་ནི་དེ་བི་ཊ་མིན་སི་ག་ཅེ་བྷ་རའི་ཊི་ནིང་ཀི་རིམ་འོ་འདི་གཅིག་འོ་འདི་བྱུག་གི་སྒང་ལ་རོ། ཨ་ནི་ལཱ་སི་ལ་ཨི་ནིས་ཕི་རི་གི་ད་ལྟ་ང་ཚོ་ཨི་ནིས་ཕི་རི་གི་ད་ལྟ་བི་ཊ་མིན་སི་ག་ཅེ་བྷ་རའི་ཊི་ནིང་སི་རམ། འདི་སི་རམ་རེད། ཏིས་ཀོ་དེ་ཡི་གེ་ཡག་པོ་མཐོང་ཡས་མི་འདུག་ངས་ག་ཅེ་གདོང་པ་ཕ་བཞག་ཡ་ཤ་ཨ་མཐོང་གི་འདུག་དེ་དོ། སི་རམ་རེད། པམ་ཨེ་འདྲ་འདྲ་བོ་ཅིག་ཡོད་རེད་དེ་དོ། ཨ་འདི་ཁ་ཨེ་འདྲ་ཟིན་དཔེར་ན། དེ་སྣུམ། དོ། ད་འདི་ངས་ག་ཅིག་གི་ལབ་ན་ཨེ་འདྲ་ཟིན་ལེ། ལག་པ་ལ་ཐིགས་པ་གཉིས་གསུམ་ཅིག་བརྒྱབ་ར། ཐིགས་པ་གཉིས་གསུམ་བརྒྱབ། ཨ་ནི་ཁྱོད་རང་གདོང་པ་ལ་ཨེ་འདྲ་ཨེ་འདྲ་ཅིག་བྱུག་ཤོག་ར། ཨེ་འདྲ་བྱས། ཨེ་འདྲ་བྱས་གདོང་པ་ཚང་མ་ལ་ཡག་པོ་ཅིག་ཁེབས་པ་བྱོས། ཨོམ་འདི་ད་ངས་ལཱ་སི། ད་ལཱ་སི་ཨ་ནི་ངའི་གི་སན་སི་ཀི་རིམ་རེད་རོ། ཡིན་ནའི་སན་སི་ཀི་རིམ་ང་ཐང་བྱུག་ཡ་མེད། ཁ་ཅིག་ང་ནང་ལ་བསྡད་ཡོད་རོ། ང་ཕྱི་ལོགས་འགྲོ་ན་ཨ་ནི་ལཱ་སི་སི་ཊེབ་དེ་ཨ་ནི་ཁྱོད་ཚོ་འདི་རེད། སན་སི་ཀི་རིམ། ད་སན་སི་ཀི་རིམ་བྱས་ཨ་ནི་SPF་དེ་36་རེད། ར། ད་ལྟ་ཨུལ་ཊ་མཐོང་གི་འདུག་ཕྱི་ནས་ངས་སི་ད་ཟུར་བ་ཁྱོད་ཚོ་ཧ་གོ། ཨ་ནི་འོ་དེ་ཁྱོད་རང་ཚོ་ད་ད་ལྟ་ངས་གི་སི་ཊེབ་དང་པོ་དེ་ཕེ་སི་ཝ་ཤི་བྱས། སི་ཊེབ་གཉིས་པ་དེ་ཊོ་ནར་བྱས། སི་ཊེབ་གསུམ་པ་དེ་སི་རམ་བྱས། པམ་བྱས་དོ། འོ་འདི་བྱས། ཨ་ནི་བཞི་པ་དེ་མོ་ཡིས་ཅུ་རའི་ཛར་ཀི་རིམ་བྱས། ལྔ་པ་དེ་ལ་བི་ཊ་མིན་སི་ག་ཅེ་ཀི་རིམ་དོ། འོ་འདི་བྱས། ཨ་ནི་དྲུག་པ་དེ་ལ་བི་ཊ་མིན་སི་ག་ཅེ་སི་རམ་སྣུམ་འདྲ་བོ་དེ་ར། འོ་འདི་ཅིག་བྱས། ཨ་ནི་ལཱ་སི་ལ་གལ་སྲིད་ཁྱོད་རང་ཕྱི་ལོགས་འགྲོ་ཡ་ཡིན་ན་རེད་ད། ཨ་ནི་ཕེ་སི་ཝ་འདི་ག་ས་སན་སི་ཀི་རིམ་འོ་འདི་བྱུག་ཡ་རེད། ཨ་ནི་འོ་འདི་བཞིན་ད་ངས་ང་ག་ཅེ་ད་རྟག་པར་རུ་ཊིན་འདིར་ད་རོ། ཞོགས་ཀས་ཡིན་ན་རེད། དགོང་དག་ཡིན་ན་རེད། ཁ་ཅིག་ཨི་ནིས་ཕི་རི་འདི་ལ་ནའིཊ་ཀི་རིམ་དང་འདྲ་ཡོད་མ་རེད། ཀི་རིམ་ད་ག་རང་རེད། ཡིན་ན་ང་དགོང་དག་གཅིག་པ་གཅིག་རྐྱང་ར། གཅིག་པ་གཅིག་རྐྱང་ང་དགོང་དག་ནང་ལ་ལས་ཀ་ནས་སླེབས་བྱས་མཚམས་མཚམས་གཟུགས་པོ་བཀྲུས། ཨ་ནི་གདོང་པ་དེ་ཚོ་བཀྲུས་བྱས་ན་ཨ་ནི་ང་འདི་བྱེད་དགོས། རྟག་པ་འོ་དེ་ད་ན་རུ་ཊིན་བ་རུ་ཊིན་ཞིག་འདུག་ད་གལ་སྲིད་ཁྱོད་རང་གདོང་པ་ལ་ཤ་བཀྲ་མང་པོ་ཡོད་བྱས་དེ་ན་ད་ཁྱོད་རང་འདི་ཚང་མ་ཕོ་ལོ་བྱེད་དགོས་རེད། ག་ཅི་ན་མོ་ཡིས་ཅུ་རའི་ཛར་གཅིག་པོ་བྱུག་ཨ་ནི་དེ་སི་རམ་འདི་གཅིག་པོ་བྱུག་ན་ཅི་ན་ཁྱོད་རང་དག་གི་མ་རེད་ར། ཁྱོད་རང་ཕོ་ལོ་བྱེད་ན་མགོ་ནས་གཞུག་བར་ཕོ་ལོ་བྱེད་དགོས་རེད། སི་ཊེབ་བདུན་པ་བར་དུ་འོ་འདི་ཚང་མ་ཕོ་ལོ་བྱེད་དགོས་རེད། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། སི་ཊེབ་བདུན་ཡོད་རེད། བདུན། དོ། སི་ཊེབ་བདུན་འདི་པུ་ར་ཕོ་ལོ་བྱེད་དགོས་རེད། ད་ད་ལྟ་ངས་བི་ཌི་ཡོ་འདི་བླུག་གི་རོ། ཨ་ནི་ཁྱོད་རང་མིག་ལྟ་རོ། ཨ་ནི་ག་རེ་ག་རེ་བྱེད་ཤག་ཁྱོད་རང་དང་པོ་འདི་ཚོ་ཚང་མ་ཉོས་རོ། སི་ཊེབ་འདི་ཀི་རིམ་བདུན་འདི་ཚང་མ་ཉོས། ཨ་ནི་ཉོས་ཚར་བ་དང་ཨ་ནི་ཁྱོད་རང་གདོང་པ་བཀྲུས་ར། ཨ་ནི་ངས་ག་འདྲས་བྱས་སོང་། ངས་བི་ཌི་ཡོ་ལྟ་ར། ངས་ག་འདྲས་ག་རེ་བྱས། སི་ཊེབ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ག་རེ་བྱས་ཤག་འོ་དེ་ཁྱོད་རང་ཕོ་ལོ་བྱེད། ཨ་ནི་ཁྱོད་རང་ངས་ཀྱི་ཟེར་ན་ཤ་བཀྲ་གཅིག་པ་འགྲོ་བས་ན་ཕལ་ཆེར་དག་གི་རེད་བསམ་གྱི་འདུག་ཁ་ཅིག་ལ་ང་བ་ནི་སྔོན་མ་པུ་ར་ཤ་བཀྲ་རེད་ར། དེ་ནས་པུ་ར་ཤ་བཀྲ་དཔེ་གོ་དང་གདོང་པ་དེ་ཚོ་ལྟ་ན་སེམས་པ་སྐྱོ་ཡ་དེ་འདྲ་རེད་ཀྱི་སྔོན་མ་ད། ད་ད་ལྟ་ང་རང་འོ་དེ་ཕོ་ལོ་བྱེད་བྱེད་བྱེད་ནས་ལོ་མང་པོ་འགྲོ་སོང་ར། ད་ལྟ་བར་དུ་བྱེད་བསྡད་ཡོད། ཨ་ནི་མ་འོངས་པ་ཡིན་ན་བས་ན་ཀོན་ཊི་ནིའུ་ད་ག་རང་བྱེད་བསྡད་ཡོད་ར། ཨ་ནི་པེ་ཤ་ཏོག་ཙམ་འགྲོ་སོང་འགྲོ་ན་བ་ནི་ད་ཡིན་ན་སོ་སོ་ལ་ཕན་ན་འགྲིག་གོ་ར། འོ་དེ་བྱས་ནས་ང་དེ་པེ་ཤ་དེ་འདྲ་དགོས་ལེ་མ་རེད་ར། སོ་སོ་ལ་ག་རེ་ཕན་ན། སོ་སོ་ལ་ག་རེ་ཡག་པོ་ཡོང་གི་འདུག་འོ་འདི་ལ་ད་འགྲོ་སོང་བཏང་ནས་གལ་མི་འདུག་ཨ་ནི་དོན་དག་ཅི་མེད་ཚེ་སྔོན་མ་ང་ཀི་རིམ་དེ་འདྲ་མང་པོ་ཉོས་རེད་ར། གཅིག་གིས་འདི་བྱུག་གཉིས་ཀྱིས་ཕར་བྱུག་གཉིས་ཀྱིས་གསུམ་བྱུག་ལ་ནི་སྒོར་མོ་300 400 500་དེ་འདྲ་ཀི་རིམ་དཔེ་ཉོས། ད་ཡ་ཅི་མེད་རྒྱུ་མི་འདུག་ཨ་ནི་ང་སྤུན་ཀྱག་བུ་མོ་ཐེངས་མ་གཅིག་སྐད་ཆ་དྲིས་ཡིན་པ། ཨ་ནི་ང་ལ་དེ་ཨའི་ཌི་ཡ་སྤྲད་མཁན་དེ་ང་ལ་སངས་རྒྱས་ཀྱིས་སྤྲད་རེད། ཨ་ནི་སངས་རྒྱས་ལ་སི་པེ་ཤ་ལི་ thank you so much ལབ་ཡིན། ང་ག་ཅེ་ད་སྤུན་ཀྱག་བུ་མོ་འདྲ་བོ་རེད་མོ། མོ་ཤ་མདོག་ཚོ་ཡོད་གཙང་མ་འདུག་ཡ། ང་མ་འོ་དུས་ཤ་བཀྲ་ཡོད་རེད། སངས་རྒྱས་ཁྱོད་རང་བི་ཌི་ཡོ་དེ་ལྟ་གི་ཡོད་ན་ཧ་གོ་ར། ཁྱོད་རང་ཉི་མ་ཨ་ཅང་སྒྲོལ་ལ་དཔེ་ཤ་བཀྲ་མང་པོ་ཡོད། ཨ་ནི་ཁྱོད་རང་གི་ཤ་མདོག་དཔེ་གཙང་མ་ཡོད་དུས་ཙམ་པ་ལ་ངས་ཁྱོད་ལ་སྐད་ཆ་དྲིས་སོང་ཨ། སངས་རྒྱས་ཁྱོད་ག་རེ་བྱུག་གི་ཡོད་ལབ་དུས་ཙམ་པ་ལ་མོ་གིས་ཨི་ནིས་ཕི་རི་བྱུག་གི་ཡོད་ལབ། མོ་ང་ལ་ཁྲིད་རེད་མེན་ཧེ་ཊན་ལ། མེན་ཧེ་ཊན་ཁྲིད་ནས་མོ་ང་ལ་ད་ཨ་ཅག་ཁྱོད་རང་ཉོས་ན་ཚང་མ་ཉོ་དགོས་རེད་ལབ་སོང་། ཀོན་ཊི་ནིའུ་བྱེད་ན་ཡག་པོ་ཡོད་རེད་ལབ་སོང་། ཨ་ཡིན་ད་མེད་ལབ་ཡིན་པ། དྲག་ན་ད་ཨ། ཨ་ནི་ང་འོ་དེ་ནས་བྱས་ནས་ཉོས་རེད། མོ་མེན་ཧེ་ཊན་ལ་ཁྲིད། ཨ་ནི་ང་ཀི་རིམ་དེ་ཚོ་པུ་ར་ཉོས་ཡིན་པ། དེ་ནས་ད་ལོ་ག་ཚོད་འགྲོ་ཚར། འོ་དེ་ནས་བྱུག་ནས་བྱུག་ནས་བྱུག་ནས་ད་ད་ལྟ་བར་དུ་2026་བར་དུ་འདི་རང་བྱུག་བསྡད་ཡོད་ར། ཨ་ནི་ང་རང་རི་ཛལ་ཁྱོད་ཚོ་མཐོང་སོང་། ང་རང་དཔེ་ནས་ཧང་སངས་ར། དེ་ནས་དག་གི་རེད་བསམ་མ་སོང་ར། ཡ་ཤ་བཀྲ་དེ་ཚོ་གཅིག་སླེབས་ཟེར་ན་དག་ཡ་ལ་དཀའ་ལས་འདུག་ཡིན་ན་ང་རང་གིས་དཔེ་དཀའ་ལས་མང་པོ་བརྒྱབ་ཡིན་ར། དཀའ་ལས་དཔེ་མང་པོ་བརྒྱབ་ཡིན། ད་དག་གི་རེད་དག་གི་རེད་དག་གི་རེད་བསམ་ནས་སོ་སོའི་སེམས་པ་ལ་ཡིད་ཆེས་ཅིག་སླེབས་ཀྱི་འདུག་ཡ། ཨ་ནི་འདི་བྱུག་བྱུག་བྱུག་ད་ལོ་སྟོང་ན་དེ་འགྲོ་ནས་ཨ་ནི་ང་ཤ་མདོག་དེ་ཚོ་དེ་ད་ཤ་མདོག་ཡག་པོ་ཡོད་ན་མེད་ན་གང་ཤག་མེད་ར། ཡིན་ན་ང་མེན་ཐིང་དེ་ག་ལབ་ན་ང་ཤ་བཀྲ་དེ་བརླགས་སོང་ར། ད་ང་འོ་དེ་འགྲིགས། གཞན་པ་ཤབ་ཏ་དེ་དཔེ་ནང་ལ་ནག་པོ་ནག་པོ་ཤབ་ཏ་རུ་བས་བཞིན་ནས་མི་མདུན་ལ་འགྲོ་ན་བས་ནས་སེམས་པ་སྐྱོ་རུ་བྱེད་འདུག་གས། ང་སྔོན་མ་ཨེ་འདྲ་མང་པོ་ཡོད། ད་སྔོན་མ་ང་ལ་ངོ་ཤེས་མཁན་དེ་ཚོ་གིས་ཧ་གོ་གི་རེད། ཤབ་ཏ་ཡོད་མང་པོ་ཡོད་རེད། ཨ་ནི་འོ་འདྲ་པོ་རེད། ད་ད་ལྟ་ང་ལ་སབ་སི་ཀ་རའི་བར་དེ་གིས་ང་ལ་step by step དེ་ཁྱོད་རང་གི་face routine དེ་ག་འདྲས་བྱེད་དགོས་རེད་དེ་ལབ་རོགས་བྱེད་ལབ་སོང་། ཨ་ནི་འོ་དེ་ངེད་ཀྱིས་སི་པེ་ཤ་ལི་ཁྱོད་རང་ཆེད་དུ་བཟོས་ཡིན། ཨ་ནི་hopefully ཁྱོད་རང་ལ་སྤྲོ་ཡོད་རེ་བ་ཡོད། ཨ་ནི་ཁྱོད་རང་ངེད་ཀྱི་ཡ་ཡ་གི་ད་ལྟ་step by step ག་འདྲས་བྱེད་ཀྱི་འདུག་འོ་དེ་ཚོ་ཚང་མ་ཁྱོད་རང་ཕོ་ལོ་བྱེད་དང་མེད་དང་ཁྱོད་རང་དྲག་གི་རེད། ད་ཟླ་བ་གཅིག་གཉིས་བྱུག་ཨེ་འདྲ་རང་དེ་ཨེ་འདྲ་མ་རེད། ད་ཁྱོད་རང་ཀོན་ཊི་ནིའུ་བྱུག་དེ། ཁྱོད་རང་ཧ་གོ་གི་རེད། ཟླ་བ་གཅིག་གཉིས་ནང་ལ་མི་འདི་དཔེ་ལའིཊ་ཆགས་ཀྱི་འགྲོ་དང་ཁྱོད་རང་ཤ་མདོག་ཙམ་ཏོག་ཙམ་ཅིག་ཡག་པོ་ཆགས་ཀྱི་འགྲོ་ཁྱོད་རང་ཧ་གོ་གི་རེད། འོ་དེ་བྱས་ནས་སོ་སོ་སེམས་པ་གཏིང་ནས་ཡིད་ཆེས་བྱས་ནས་ཕོ་ལོ་བྱེད་དང་མི་འདོད་དྲག་གི་རེད་ཁྱོད་རང་ཉི་མ་གཅིག་ཨ་ནི་འོ་འདི་ལབ་ཡིན། ཁྱོད་རང་ལ་ད་ལྟ་ངས་མིང་འདི་བཏོན་མེད་རོ། ཡིན་ན་མོ་ང་ལ་རི་ཀུ་ཨེསི་ཊི་སླེབས་སོང་། Next video ལ་ཁྱོད་རང་བཟོ་རོགས་བྱེད་ན། བི་ཌི་ཡོ་བཟོ་ན་སྐུ་མཁྱེན་དེ་སི་ཀིན་ག་ཅིག་དེ་རུ་ཊིན་དེ་step by step ཅིག་ང་ལ་ལབ་རོགས་བྱེད་ལབ་སོང་། ཨ་ནི་ངས་ཀྱི་འོ་འདི་མར་ལབ་བཞག་ཡོད་དེ་རིང་། ཨ་ནི་hopefully ཨ་ནི་ཚང་མ་ལོ་ཡང་མི་གཞན་པ་གི་ཡང་མ་སྤྲད་སབ་སི་ཀ་རའི་བར་ཁ་ས་ད་ངས་ག་ཅིག་སབ་སི་ཀ་རའི་བར་དེ་ཚོ་ཁྱོད་རང་ཚོ་སུ་དང་སུ་ཡིན་ན་པ་ནི། སུ་དང་སུ་ཡིན་ན་པ་ནི། གལ་སྲིད་ཤ་མདོག་དང་ཨེ་འདྲའི་ཤབ་ཏ་དང་དེ་ཚོ་དག་དགོས་ཡོད་ན། ཨ་ནི་ཁྱོད་རང་ཚོས་ངའི་ག་ཅིག་དེ་ཀི་རིམ་དེ་ཡུས་བྱེད་ན་འགྲིག་གི་རེད་ར། ཨ་ནི་འདི་ལ་དེ་ཨི་ནིས་ཕི་རི། ཨི་ནིས་ཕི་རི་ལ་ད་ཀོ་རི་ཡན་ག་ཅིག་བྷི་རེན་ཌི་ག་ཅིག་རེད་ར། འོ་འདི་ག་ཅིག་ད་ཁྱོད་རང་ཚོ་ང་ནི་དཔེ་དག་སོང་། ང་རང་ཡིད་ཆེས་ཡོད་ར། ཡིན་ན་ངས་ཁྱོད་རང་ཚོ་ལ་ལབ་ཀྱི་ཡོད། ཁྱོད་རང་ཚོ་ཊ་རའི་བྱེད་ན་འགྲིག་གི་རེད། མི་ཁ་ཤས་ཀྱིས་མི་ཚང་མ་ག་ཅིག་སི་ཀིན་ལོགས་ཀ་ར། ངས་ཀྱི་ལས་ཀ་ཟེར་ལ་བུ་མོ་གཅིག་ལ་ལབ་ཡིན་ར། མོ་གང་ཞིག་ཚང་མ་ངས་ལབ་ནས་སྤྲད་ཡིན་མོ་ལ། མོ་བྱེད་ཡིན་ལབ་ཟེར་ར། ཡ་བྱེད་དུས་ཙམ་པ་ཁ་ཞིག་མོ་ཀོན་ཊི་ནིའུ་བྱེད་མེད་ལ་ཁ་ཤས་མོ་ལ་ནི་གཟབ་ར་རྒྱག་གི་འདུག་ཅེ་ཅེ་མ་མ་ཀོ་ཀོ་ལབ་ཟེར་ར། ཡ་ཨ་ནི་ངས་ལབ་ཡིན་ཁྱོད་རང་ལ་ཨ་ནི་ཁྱོད་རང་ག་ཅིག་དེ་ཡིན་མ་ནི་སི་ཀིན་ལ་འཕྲོད་མེད་ཡིན་གྱི་རེད་ལབ་པ་ངས། ཁ་ཤས་མ་འཕྲོད་ན་གཟབ་ར་རྒྱག་གི་འདུག་ཨོ་ཁེ། ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་འདི་ད་ངས་ཐུང་ཐུང་ཅིག་བཟོས་བཞག་ཡོད། ངའི་དེ་སི་ཀིན་ཌེ་ལི་རུ་ཊིན་སི་ཀིན་ག་ཅིག་རོ། ཨ་ནི་དགོང་དག་མིན་ན་ཁྱོད་རང་ཨེ་འདྲ་རང་བེད་སྤྱོད་བཏང་ན་འགྲིག་རེད། དགོང་དག་ཁྱོད་རང་ཉལ་གྱི་རེད་བ། ལས་ཀ་ནས་སླེབས་གདོང་པ་བཀྲུས། ད་ག་རང་ཕོ་ལོ་བྱེད། ད་ལས་ཞོགས་ཀས་བྱེད་དགོས་ན་གཅིག་པ་གཅིག་རྐྱང་དགོང་དག་ད་ག་རང་ཞོགས་ཀས་པའི་ད་ག་རང་དགོང་དག་ད་ག་རང་བྱེད་དེ་ན། One day you will be get the result. ཨ་ནི་ཁྱོད་རང་ཡག་པོ་ཆགས་ཀྱི་རེད། ང་རང་བསམ་ཚུལ་ལ་ད་ལྟ་ཆགས་ཀྱི་རེད་བསམ་གྱི་འདུག་ཞབས་ཏ་ཚང་མ་གཅིག་པ་རོ། ང་ཡང་ཞབས་ཏ་གི་གཙང་མ་ཆགས་རོ། ཨ་ནི་འོ་འདྲ་བ་རེད། ཨ་ནི་ཚང་མ་ལོ་དེ་རིང་བརྙན་ཐུང་འདི་བརྙན་ཐུང་འདི་ད་ག་ཙམ་བཞག་ཞིག་ངས་ད་ང་ཡོན་ཆབ་ཕུལ་དགོས་ཡོད། ང་ཕྱི་པོ་ལངས་ར་ཐབ་ལ་ཇ་བཙུགས་བཞག་ཡོད། ཨ་ནི་ཡོན་ཆབ་པ་ནི་ཕུལ་དགོས་ཡོད་ར། ཨ་ནི་ལས་ཀ་མང་པོ་ཞིག་འདུག་ཨ་ནི་ངའི་ལས་ཀ་མོ་ག་ཅེ། ཨైཤ། མོ་ག་ཅིག་ང་ལ་འདི་བྱེད་མཁན་དེ་ངས་བི་ཌི་ཡོ་དེ་ཁ་ཁ་ཅིག་བཟོས་བཞག་བསམ་སོང་། ཨ་ནི་དེ་རྗེས་ནས་བརྙན་ཐུང་དེ་ང་དེ་རིང་ག་རེ་ག་རེ་བྱེད་ཀྱི་འདུག་ངས་ཁྱོད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། Bye.